མོ་བློ་བཟང་གིས་ཁོ་རང་ཕྲུ་གུ་འདི་ལ་ཡ། རེབ་ལ་སྐྱག་དང་། མོ་1000་ཐམ་པ། ཨ་ནི་འབྲས་ཀི་ལོ་5། གྲོ་ཞིབ་ཀི་ལོ། སྤེན་པ་ཚེ་རིང་ལ་ཡ། རྐང་པ་ས་པ་ཡིན། ཆོ་ཐོ་ཧལ་ཆོས་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཐོག་མར་སྐུ་ནང་མིའི་ངོས་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་བརྗོད་གཞི་ག་རེ་སྐོར་ཡིན་པ་དེ་རྣམ་པ་ཚོ་ཕལ་ཆེར་ཧ་གོ་ཚར་ཡོད་ཀྱི་རེད། ངེད་ཀྱི་ཐམ་ནེལ་གཟིགས་ནས། ད་རིང་འདི་བརྙན་ཐུང་འདི་ཨ་ནི་བླ་མ་བློ་བཟང་སྐོར་ལ་ཡིན། ད་ངེད་ཀྱིས་ང་རང་ད་རིང་བླ་མ་བློ་བཟང་གི་སྐོར་ལ་ཡ་བརྙན་ཐུང་འདི་གི་ནང་གསེས་འདྲ་བོ་འདི་ངེད་ཀྱིས་འདུག་སུ་ནང་གསེས་བཞི་འདྲ་བོ་བཞག་ཡོད་རེད་བ། དང་པོ་འདི་ག་རེ་ཡིན་ལབ་པ་ཡིན་ན། དང་པོ་འདི་ད་ལྟ་བླ་མ་བློ་བཟང་ཁོ་རང་གིས་ལོ་ཁ་ཤས་ཀྱི་སྔོན་ལ་ཡ་ད་ལྟ་VOA་ནང་ལ་ཡ་བཅར་འདྲི་དང་ལེན་གྱི་ལེ་ཚན་ཞིག་འདུག་རེད་བ། དེའི་ནང་ལ་ཡིན་ན་བླ་མ་བློ་བཟང་གིས་ཕྱག་ལས་ག་རེ་གནང་གི་ཡོད་པ་དང་། བླ་མ་བློ་བཟང་བཞུགས་ས་ག་བ་ཡིན་པ་དང་། ཨ་ནི་ས་གནས་ག་བ་ལ་བཞུགས་ཀྱི་ཡོད་པ་དང་། དེ་ཚོ་རོབ་ཙམ་ཞིག་གསུངས་ཤག་འདི་ངས་རྣམ་པ་ཚོ་ལ་ཕ་ནས་འདུག་VOA་གི་ཚན་པ་ཐུང་ཐུང་ཅིག་ལེན་བཞག་ཡོད། རྣམ་པ་ཚོ་ལ་ཁ་གསལ་པོ་ཡོང་བའི་ཆེད་དུ། འདི་གཅིག་ཡིན། ཨ་ནི་འདི་རྣམ་པ་ཚོ་གཤམ་ལ་གཟིགས་དང་རེད་བ། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་རྒྱ་གར་ནང་གི་བོད་མི་དང་ཧི་མ་ལ་ཡའི་ཁུལ་གྱི་མི་མང་། ཨ་ནི་དེ་ག་ནང་བཞིན་རྒྱ་གར་བ་ཉམ་ཐག་ཚོ་ལ་རོགས་སྐྱོར་རྒྱ་ཆེ་སྒྲུབ་གནང་མཁན་བླ་མ་བློ་བཟང་སྟོབས་རྒྱལ་ལགས་ཡིན། ཁོང་ནམ་རྒྱུན་ཡིན་པ་ཡིན་ན་དབྱིན་ཡུལ་ལ་གཏན་བཞུགས་གནང་གི་འདུག་ད་འདས་པའི་ལོ་ངོ་མང་པོའི་རིང་བོད་ནང་གི་བོད་མི་གཙོས་པའི་རྒྱ་གར་དང་བལ་ཡུལ་ནང་གི་བོད་མི་དང་། ཨ་ནི་བོད་པའི་ཚོགས་པ་སྒྲིག་འཛུགས། དེ་ག་ནང་བཞིན་རྒྱ་གར་བ་ཧ་ཅང་མང་པོ་ལ་གཞན་ཕན་རོགས་སྐྱོར་མང་པོ་ཅིག་གནང་ཡོད་རེད། ལྷག་པར་དུ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་བྱུང་བའི་མི་སྣ་མང་དག་ཞིག་ལ་ཁོང་གིས་འདི་ལོའི་འགོ་སྟོད་ཙམ་ནས་བཟའ་བཅའ་དང་དངུལ་དངོས་ཀྱི་རོགས་སྐྱོར་རྒྱ་ཆེན་པོ་ཅིག་གནང་མུས་རེད་འདུག་གཉིས་པ་དེ། གཉིས་པ་དེ་ད་ལྟ་ཨ་ནི་བླ་མ་བློ་བཟང་གིས་ད་ད་ལྟ་བར་དུ་ཏོག་དབྱིབས་ནད་ཡམས་དེ་བྱེད་ཡས་ཁོ་རང་གི་འདུག་སྐྱོ་པོ་རོགས་པ་བྱེད་ཡས་དེ་སྔོན་རང་ནས་བྱེད་ཀྱི་འདུག་ཡིན་ན་ཤུགས་ཆེན་པོ་འདྲ་བོ་ཅིག་ད་ཏོག་དབྱིབས་ནད་ཡམས་དེ་སྐབས་ལ་ཡ་ཤུགས་ཆེན་པོ་ཞེ་པོ་གནང་བཞག་ཁོ་རང་གིས་རེད་བ། དངོས་གནས་ཅིག་གི་སྐྱོ་པོ་དང་དབུལ་པོ་དང་། ཨ་ནི་ཅིག་གི་ཟས་མེད་མཁན་ལ་ཟས་སྦྱིན་པ་བཏང་ཡས་དང་། ཨ་ནི་ཅིག་གི་མི་དངོས་གནས་དཀའ་ངལ་འཕྲད་བསྡད་རྒྱུ་དེ་ཚོ་ལ་ཡ་ཅིག་འཚོ་བའི་གི་ཨ་ནི་ཡོ་བྱད་དེ་ཚོ་སྦྱར་ཡས་དང་། དེ་འདྲའི་ཐོག་ནས་དཔེ་ཁོ་རང་ཕངས་སང་ཡས་ཀྱི་རོགས་པ་ཡག་པོ་གནང་ཤག་ཨ་ནི་ཅིག་ཕྱི་ལོགས་ཀྱི་མི་གཅིག་པུ་མ་ཡིན་པ་ང་རང་ཚོ་བོད་མི་དེ་ཚོ་མང་པོ་ཅིག་ལ་ཡ་ཁོ་རང་གིས་དཔེ་ཁོ་རང་རོགས་རམ་ཧང་སང་ཡས་གནང་ཤག་འདི་ང་རང་ཚོ་བརྙན་ཐུང་བརྒྱུད་ལམ་ནས་ལྟ་ཡས་འདུག་ཨ་ནི་སོང་ཙང་ཁོ་རང་གིས་ད་ལྟ་བརྙན་ཐུང་འདི་གའི་འདི་ཆུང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 ་དེ་འདྲ་ཚང་མ་ངེད་ཀྱིས་ཕྱོགས་སྒྲིག་བྱས་བྱས་ནས་ཡང་ཅིག་བཟོས་བཞག་ཡོད། འདི་ཡང་རྣམ་པ་ཚོ་གཤམ་ལ་གཟིགས་རོགས་གནང་རོགས། འདི་ངས་ཕུལ་བཞག་ཡོད། དེ་ར་པཱ་ལགས་དེ། པཱ་ལགས་ཆབ་སྲིད་བཙོན་པ་རེད། དངོས་གནས་བྱེད་ཡ་ཡག་པོ་རེད། བོད་ཀྱི་རྩ་དོན་ཆེད་དུ་ཞེ་དྲག་སྐུ་ལས་བསྐྱོན་རེད། སྒོར་མོ་10000་ཐམ་པ། ཨ་ནི་འབྲས་ཀི་ལོ་5། གྲོ་ཞིབ་ཀི་ལོ་5། ལགས་སེ། ད་ང་ཚོ་གཙོ་བོ་སྤྲད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་ན། གཞན་དག་གི་ཀུན་སློང་ཁག་ག་ཡེ་མེད། ལགས་སེ། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས། སྨོན་ལམ་ཡག་པོ་རྒྱག་རོགས་གྱིས། ང་དེ་ཚོ་སྤྲད་མཁན་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་བྱུང་རྒྱུ་རེད། རེད། ཨ་ནི་ཁྱེད་རང་ཚོ་ལེན་མཁན་ཡིན་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་བྱུང་རྒྱུ་རེད། གོ་སོང་། ཁྱེད་རྣམ་པ་ རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་སྨོན་ལམ་ཡག་པོ་རྒྱབ། ལགས་སེ། ང་ལ་འདི་ཚོགས་པ་དེ་འདྲ་མ་རེད། ལགས་སེ། འདི་སྒེར་པ་རང་རེད། ཨ་ནི་འབྲེལ་ཡོད་ཀྱི་ད་སྙིང་རྗེ་ང་ལ་ཡིད་ཆེས་བྱེད་བསྡད་མཁན་ཁོང་ཚོས་ང་ལ་ཡ་ད་ཅིག་ས་པོར་ཊི་བྱས། ཨ་ནི་ལོ་རྟག་པར་ད་དེ་འདྲ་ས་པོར་ཊི་བྱེད་ཀྱི་ཡོད། ལགས་སེ། ཨ་ནི་དེ་བྱེད་ཀྱི་ཁོང་ཚོས་ང་ལ་རྒྱབ་སྐྱོར་བྱས་ན། ཨ་ནི་དེ་བྱས་པའི་འབྲས་བུ་དེ་ཨ་ནི་ད་ད་ལྟ་དེ་འདྲ་ཐུགས་རྗེ་གནང་། གོ་སོང་། ཁྱེད་ཐུགས་རྗེ་ཆེ། Of future. Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ད་དེ་དེ་རིང་སྤེན་པ་ཚེ་རིང་ལ་ཡ་རྐང་པ་གསར་པ་ཡིན་ཏེ། རྐང་པ་གསར་པ་ད་དཔེ་རྐང་པ་སྙིང་རྗེ་མོ། I am very happy. སྤེན་པ་ཚེ་རིང put new leg. I hope he use this many years. This is good quality. Quality is Germany. Germany. Oh, very good quality. I put best one. This very nice. དཔེ་མི་སྲིད་དགའ་བོ་བྱུང་། ད་ཁོ་ལ་རྐང་པ་གསར་པ་བསྒར་ནས་ད། ད་དེ་ཤོག་རྐང་པ་གསར་པ། ཁ་སང་བརྟག་དཔྱད་བྱས་ཚར་རེད་ཚང་མ། མ་ཡ་དེ། ཨ་ཁེ་ད་སེ། ཁོ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་། ག་ལེ་ག་ལེ་ག་ལེ། ཁོ་རང་ལ་ཡང་ཁོ་ལམ་ཁ་ལ་སླེབས་འགྲོ་སླེབས་འགྲོ་བྱེད་ད་གོ་ནས་ཡང་བསྐྱར། དེ་དུས་ཁོ་རང་ལ་ཨ་ནི་བླ་མ་གཅིག་གིས་ཡ། བླ་མ་གཅིག་གིས། བླ་མ་གཅིག་གིས། མིང་ལ་ག་བླ་མ་ལ་བླ་མ་བློ་བཟང་ཧ་གོ་ཡ། བླ་མ་བློ་བཟང་ཧ་གོ་ཡ། བླ་མ་བློ་བཟང་གིས་ཁོ་རང་ཕྲུ་གུ་འདི་ལ་ཡ། རེབ་ལ་བཀྱག་དོ། རེབ་ལ་བཀྱག་ནས་ཨ་ནི་ཕྲུ་གུ་འདི་གི་ལའིཕ་ནང་ལོགས་ལ་མང་པོ་ཅིག་འགོ་ཚུགས་ཡ་འགོ་ཚུགས་དོ། དཀའ་ངལ་ག་འདྲས་ཆགས། དཀའ་ངལ་ནང་ན་ག་འདྲས་འཕྲད་ཀྱི་འདུག་ཨོ་ཀེ་ཨོ་ཀེ། ཨོ། དེ་རིང་ང་ཚོ་དེ་ད་དུ་སྒང་ལ་ཡ་སྙིང་རྗེ་དེ་ཤིང་སོགས་བ་ཡི་ཁོ་གཉིས་སྤུན་ཀྱག་གཉིས་ཀྱི་ཡ་དེ་དཀའ་ལས་རྒྱབ་བྱས་ད་ཟླ་བ་གཅིག་ལྷག་ཙམ་ཅིག་ཅོག་ཙེ་52་དང་རྐུབ་བཀྱག་52་ཨ་ནི་དེ་སློབ་གྲྭ་ལ་ཡ་ཞལ་འདེབས་ངས་ཕུལ་ཡིན། དེ་ཡིན་དུས་ཨ་ནི་ཁོ་རང་གཉིས་བཟོ་མཁན་དེ་ཁོ་ཚོ་གསུམ་རེད། ཁོ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ། ད་དེ་རིང་ལེགས་པར་གྲུབ་རེད། ཅོག་ཙེ་52་དང་རྐུབ་བཀྱག་52་ལེགས་པར་གྲུབ་ནས་ཨ་ནི་ཁོ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཅིག་ཕུལ་གི་ཡིན། རེ་རེ་བཞིན། ཐུགས་རྗེ་ཆེ། Thank you. Oh yeah, okay. Thank you, thank you. མི་ཡག་པོ་ཞེ་པོ་འདུག་སྙིང་ཆུང་། སྙིང་རྗེ། དངོས་གནས་ནེ་པ་ལི་ཤིང་སོགས་དཔེ་སྙིང་ཆུང་རེད་ཤག Thank you. ཐུགས་རྗེ་ཆེ། Thank you. Thank you. ད་ང་ཚོ་མཉམ་དུ་པར་ཞིག་ཡ། एक फोटो। ཨོ་བླ་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་པེ་ཤག་དེ་ནི་འབྱོར་སོང་། ཨ་ནི་བླ་མ་བློ་བཟང་གི་ཐུགས་རྗེ་ཆེ། ཨ་ནི་ནམ་རྒྱུན་རྒྱུན་དུ་བླ་མ་བློ་བཟང་ང་སྒོར་མོ་1000་2000་དེ་རེ་སྤྲད་ཀྱི་ཡོད། བཀའ་དྲིན་ཆེ་ཟེར་གྱི་ཡིན། ཨ་ནི་ད་ལྟ་ང་དེ་འདྲ་དེ་ན་དེ་ག་ས་པེ་ཤག་ཁོང་ཉག་ཐུག་དུས་ཀྱི་བླ་མ་གི་རོགས་པ་སོགས་དཔེ་མི་སྲིད་ཐུགས་རྗེ་ཆེ། ངས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་སྦྱིན་བདག་གང་ག་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁ་དྲོ་ཁ་དྲོ། སྡོམ་པ་ནི་སྟོན་ཡས་ཡོད་རེད། མཆོད་པ་ཕུལ་ཡས་ཡོད་རེད། ད་ལྟ་ཅིག་ང་སྟོན་ང་ནི་ཁ་ནས་སྟོན་པ་གཅིག་པོ་མ་ཡིན་པར་བསམ་བློ་བཏང་ནས་ཀུན་སློང་ཡག་པོ་ཅིག་གི་འདུག་ག་རེ་ཟེར་ན། ཁོ་ཚོ་ང་ལ་དངུལ་སྤྲད་མཁན་དེ་ཚོ་དཔེ་ཆ་ཡག་པོ་ཡོད་རུང་ཨ་ཙི་ཁོ་ཚོས་དངུལ་སྤྲད་ཀྱི་ཡོད་མ་རེད། ཁོ་ཚོ་དཀའ་ལས་རྒྱབ། ཨོ་ད་དངོས་གནས་ཁོ་ཚོ་ཡི་སེམས་པ་བཟང་མོ་ཅིག་སེམས་པ་བཟང་མོ་བྱས་ན། མི་ཚང་མ་དགའ་གི་རེད། སུ་ཡིན་ནའི་དགའ་པོ་བྱེད་ཀྱི་རེད། བྱ་བྱིའུ་ཡིན་ནའི་ཁྱི་དེ་ལ་ཡ་གདོང་གཉིས་སྐྱ་ཞུས་སོང་ན་ཁྱི་དེ་ཕར་སོ་རྒྱག་ག་ཡོང་གི་འདུག་ཨ། ཁྱི་དེ་ལ་བྱམས་པོ་བྱས་སོང་ན་ཁྱི་དེ་དགའ་འདུག་ཚུར་རྟག་པར་འཁོར་ཡོང་གི་འདུག་ཨ། ད་ང་ཚོ་མི་ནི་མི་ཟེར་མཁན་དེ་ཡང་བསམ་བློ་སང་ཉིན་ག་རེ་བྱེད་ག་ཡོང་། གནངས་ཉིན་ག་རེ་བྱེད་དེ་འདྲ་བསམ་བློ་བཏང་ཡས་ཡོད་ངེས་ར། ཨོ་དེ་བསམ་བློ་དེ་ད་ལྟ་སེམས་པ་བཟང་བ་བྱས་ད་དེ་ཡིན་དུས་དཀོན་མཆོག་ལ་ཡ་དཀོན་མཆོག་བཀའ་དྲིན་ཆེན་པོ་ཡིན་པ་བྱས་ནས་ཨ་ནི་མཆོད་པ་ཕུལ་ཡ། ཆོས་ཞུ་གནང་གོ། སྒོམ་རྒྱབ་སོང་སྐྱིད་པོ་ཞེ་པོ་རང་རེད། དངོས་གནས་སྒོམ་ལས་སྐྱིད་པ་སེམས་ལྷོད་པོ། ན་ཚ་ཡོང་གི་ཡོད་མ་རེད། མི་ཁྲག་ཤེད་མཐོ་པོ་དེ་འདྲ་ཡི་རླུང་ཡོད་འགྱོ་དེ་འདྲ་ཁྲག་འཕར་ནས་དེ་ཚོ་ཡི་ཁྲག་མར་ཆག་གི་ཡོད་རེད། སྒོམ་རྒྱབ། ལུས་སེམས་སྐྱིད་པོ་བྱུང་བ། ལུས་དང་སེམས་གཉིས་སྐྱིད་པོ་བྱུང་ན་ནད་ཚ་ན་ཚ་ཡོང་གི་མི་འདུག་ག། ལུས་སེམས་ལ་ཡ་གཅིག་ཁོང་ཁྲོ་ང་རྒྱལ་ཞེ་པོ་ཅན་ཨ་ན་ཚ་དྲག་གསུམ། ད་ལྟ་རྒྱན་གཅིག་འོ་དེ་ང་ཚོས་ཕུལ་ཡོད། འོ་ལགས་སོ། ཨ་ནི་འོ་ཡར་ལང་ཀ་ཡར་ཐོག་འོ་ལགས་ཡ་ཅི་ཅི། དང་པོ་དེ་རྒྱན་དེ། འོ་ལགས་སོ། རྒྱན་ལ་ཕུལ་ཡོད། ད་ལྟ་དེ་རིང་ང་ཚོས་འདི་སྐད་མ་ན་ཆོག་གི་མི་འདུག། འོ་ལགས་སོ། ཨ་ནི་ག་ཚོད་མ་བཏང་པ་དེ་ང་ཚོས་ཞུ་སྒོ་དེ་བྱེད་ཀྱི་ཡིན། འོ་ལགས་སོ། ཨ་ནི་རྩམ་པ་ད་ལྟ་ག་ཚོད་ཡོད་རེད། ད་ཚོད་31་ཡོད་དེ། 31། 31་རྒྱན་དེ་བརྩིས་ནི་རེད། དེ་མ་བརྩི་རུ་བྱེད། མ་བརྩི་བ་31། ཨ་ནི་ད་མ་བརྩི་31། ད་དེ་32་ཏག་ཏག་ཡོད་རེད། འོ་ལགས་སོ། ཨ་ནི་དེ་32་བྱེད་དུས་རྩམ་པ་རེ་ལ་ཚང་མ་ལ་ཁྱད་པར་ཡོད། ཀམ་པ་ལི་དེ་ཀམ་པ་ལི་སྤུས་དག་ཡིན། འོ་ལགས་སོ། ངའི་མིང་ལ་ཡ་བླ་མ་བློ་བཟང་ཟེར་ཡོད། ལགས་སོ། ཨ་ནི་དེ་དང་ད་ང་ནམ་རྒྱུན་དེ་རེད། ད་ཁ་ས་དེ་བ་ང་རང་ཚོ་བོད་མི་གཙོ་བོ་བྱས་པའི་ད་ཧི་མ་ལ་ཡའི་རི་རྒྱུད་ད་ཉམ་ཐག་སུ་ཡིན་ནའི་གཡོག་པོ་སུ་ཡིན་ནའི་ད་དེ་གྱད་ལ་ནམ་རྒྱུན་ད་རོགས་པ་བྱེད་དེ་ཉིད་དེ་ཚང་མས་ཧ་གོ་གི་རེད། འོ་ལགས་སོ། ཡ། ཨ་ནི་དེ་རིང་ད་ང་ཚོ་ག་རེ་ཟེར་གི་རེད། ད་ལོ་དེ་གི་མཇུག་སྡོམ་གྱི་མཐའ་མ་ཡིན་དུས་ཙ་ན་ད། དངོས་གནས་ཅིག་དཔེ་ཆའི་ནང་ཞུ་བ་ཡིན་ན། ངེས་མེད་གནས་ལ་རྩེ་གཅིག་སྒྲུབ་པ་ཡིས། ངེས་དོན་སྙིང་པོའི་ཉམས་ལས་མཐར་སོན་པ། ད་རྣམ་པ་ཚོ་དངོས་གནས་རི་དྭགས་ཕལ་མ་ནང་བཞིན་ཁུག་ཀྱོག་ལ་ཡ་སྒོམ་སྒྲུབ་ཉམས་ལེན་བསྐྱོན་ནས་བཞུགས་ཡོད་ར། རེད་ལ། ཨ་ནི་གཙོ་བོ་གང་ལྟར་རྒྱལ་བ་དོན་གྱི་བདག་པོ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡས་ར། རེད་ལ། ཨ་ནི་འདི་ལ་ཐུགས་སྨོན་གནང་ཡས་ད་ཤོད་མོ་བ་རེད། རེད་ལ། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡས་རེད། ཨ་ནི་འཛམ་གླིང་སྤྱི་ལ་ཞི་བདེ་ཡོང་ཡས། ཨ་ནི་ལྷག་པར་དུ་ཡང་འབྲེལ་ཡོད་ཀྱི་ད། དད་སྦྱིན་བཏང་ང་། ཨ་ནི་འདིའི་རྗེས་ལ་ཁ་སང་ང་ཚོ་ཉེ་ཆར་ད་ལྟ་སྤྱི་ཟླ་11་ཏ་རིག་5་ཉིན་མོ་འདི་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ནི་དགུང་ལོ་85་ལ་འཁོར་བའི་སྐུ་ཡི་འཁྲུངས་སྐར་ཅིག་ང་ཚོ་ད་ལྟ་རི་ཀོན་དགོན་པ་ལ་སྲུང་བརྩི་ཞུས་རེད། དེའི་སྐབས་ལ་ཡ་ཨ་ནི་ང་རང་ཚོ་སྐལ་བཟང་གི་ཉིན་མོ་དེ་ལ་ཡ་ཨ་ནི་ད་ལྟ་བླ་མ་བློ་བཟང་ལགས་ཏག་ཏག་ཕ་གིར་ཕེབས་བསྡད་ཤག། ཨ་ནི་ད་ང་རང་ཁོ་རང་དངོས་སུ་མཐོང་ཡས་དེ་ཁ་སང་རི་ཀོན་དགོན་པ་ལ་མཐོང་སོང་། འདི་སྔོན་ལ་ག་དུས་ནས་དྲ་རྒྱ་ནང་དེ་བ་ང་ཁོ་རང་མཇལ་མྱོང་མ་གཏོགས་མེད། ཨ་ནི་འདི་སྐབས་ལ་ཡང་ང་རང་གོ་སྐབས་ལེན་བྱས་ནས་ཁོ་རང་ལ་ཡ་འདུག་སུ་ངེད་ཀྱི་ཨ་ནི་བརྙན་ཐུང་ནང་ལ་ཡ་ཁྱེད་རང་འདུག་སུ། དངོས་གནས་ཁྱེད་རང་གི་ཕྱག་ལས་འདི་འདྲ་ཡག་པོ་གནང་གི་ཡོད་རེད། ཨ་ནི་འདི་འདྲའི་ངའི་བརྙན་ཐུང་བརྒྱུད་ལམ་ནས་མི་གཅིག་གཉིས་ཅིག་གིས་ཁོ་རང་མཁྱེན་པ་ཡིན་ན་ཨ་ནི་གཅིག་འདི་ཕ་ཇོ་ངོ་ལ་ཨ་ནི་ཕན་ཐོགས་ཡས་དང་དགེ་བའི་གི་རྒྱུ་གཅིག་ཆགས་ཀྱི་ཡོད་ཙང་ངས་འདི་འདྲའི་ཅིག་ཕན་ཐོགས་ན་བསམ་བྱས་ནས་ཁོ་རང་ལ་ཨ་ནི་བཅར་འདྲི་དང་ལེན་གྱི་སྐར་མ་5་ཅིག་དུས་ཚོད་ལེན་བྱས་ནས་ཁོ་རང་ལ་ཡང་ངེད་ཀྱི་དྲི་བ་དྲིས་ལན་གྱི་ཨ་ནི་བརྙན་ཐུང་ཐུང་ཐུང་བཟོས་ཡོད། འདི་ཡང་ངས་རྣམ་པ་ཚོ་གཤམ་ལ་ཕུལ་ཡས་ཡིན། ཨ་ནི་མཐའ་དོན་ཨ་ནི་ཁོ་རང་གིས་ད་ད་ལྟ་བར་དུ་ཁོ་རང་གིས་མི་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་རྒྱུ་དང་དེ་འདྲའི་གི་ད་ཨ་ནི་བརྙན་པར་དེ་འདྲ་མང་པོ་ཞེ་པོ་འདུག། བརྙན་པར་ཡག་ག་ཡག་ག་དེ་ཚོ་ཆ་ཚང་ཕྱོགས་སྒྲིག་བྱས་བྱས་ནས་ཨ་ནི་འདི་ཚོ་ཚང་མ་གཤམ་ལ་འདུག་རྣམ་པ་ཚོ་ལ་མི་མང་ཚོ་ལ་གོ་རྟོགས་སྤེལ་ཆེད་དུ་ལ་གཤམ་དེ་ལ་ངས་བར་རིམ་སྒྲིག་བྱས་ནས་བཟོས་བཞག་ཡོད། ཨ་ནི་འདི་གཅིག་ཕུལ་དགོས་བསམ་སོང་། ད་ད་ལན་གཙོ་བོ་འོང་འདི་ད་སྡེ་ཚན་བཞི་ཙམ་ནང་ལ་ངེད་ཀྱི་ད་ལན་ང་རང་གི་བརྙན་ཐུང་འདི་བཟོས་བཞག་ཡོད། ཨ་ནི་སོང་ཙང་འདི་རྣམ་པ་ཚོ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་རོགས། ཨ་ནི་མཐའ་དོན་འདི་ལ་ངས་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ད་སྤྱི་བཏང་ནས་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ཨ་ནི་འདི་ཡང་སེ་ཡང་སེ་ཞུ་དགོས་ཡ་ཡོད་མ་རེད། མི་ཚང་མ་རྣམ་དཔྱོད་ལྡན་པ་རེད། ཡིན་ན་ཡང་གཅིག་གིས་དངོས་གནས་ད་སྤྱི་ཚོགས་དྲ་ལམ་ནང་ལ་ཡ་གཅིག་གིས་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཨ་ནི་གཅིག་ཁ་ཡོད་ལག་ཡོད་ཨ་ནི་བྱམས་བརྩེ་ཁ་ཡོད་ལག་ཡོད་དངོས་གནས་ཕ་ཇོ་ངོ་མི་དཀའ་ངལ་སྤྲད་བསྡད་མཁན་ཅིག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མཁན་གྱི་གང་ཟག་ཅིག་ཡོད་འདུག་ན་དེ་ལ་ཡང་དངོས་གནས་ང་རང་ཚོ་གིས་གང་ཐུབ་ཐུབ་རོགས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག། དཔེར་ན་བླ་མ་བློ་བཟང་འདྲ་བོ་ཡིན་ན་དངོས་གནས་ང་རང་གིས་སྔོན་མ་ནས་ཁོ་རང་གི་དེ་བརྙན་ཐུང་དང་དེ་དྲ་རྒྱ་ནང་ལོགས་ལ་མང་པོ་མཇལ་སོང་། དངོས་གནས་ཧང་སང་ཡས་ཀྱི་རོགས་པ་ཡག་པོ་བྱེད་ཀྱི་འདུག། ཁ་ཚ་དགོས་གཏུགས་ཀྱི་མི་ཕ་ཇོ་ངོ་རོགས་པ་ཕ་གིའི་དཀའ་ངལ་འཕྲད་བསྡད་རྒྱུ་གང་ཟག་ལ་ཡང་དངོས་གནས་གནད་ལ་འཕགས་པའི་གི་ཕྱག་ལས་གནང་ཐུབ་ཡས་འདི་ཧང་སང་ཡས་རེད་བསམ་གི། རང་གྲྭ་པ་ཅིག་རེད། ཨ་ནི་གྲྭ་པ་ཅིག་ཡིན་དུས་ཙམ་པ་ལ་འདི་འདྲའི་ཕྱག་ལས་དངོས་གནས་གནང་དུས་ཙམ་པ་ལ་ཧང་སང་ཡས་རེད་བསམ་གི་འདུག། སོང་ཙང་ད་ལན་ཨ་ནི་ད་ལྟ་ཉེ་ཆར་ཁོ་རང་ང་ཚོ་ས་གནས་སྦ་སར་ལ་ཡི་ཁོ་རང་འདུག་སེ་ཕེབས་རེད། ཕེབས་པ་ནང་བཞིན་ཨ་ནི་ཅིག་གི་སྐབས་དེ་དུས་ང་རང་ཕྱག་ལས་རྐྱེན་གྱིས་ཕར་ཡར་བཅར་ཐུབ་མ་སོང་། ཨ་ནི་འདི་སྐབས་ལ་ང་རང་བཟའ་ཟླ་དང་ང་རང་སྤུ་གུ་དེ་ཚོ་ཕ་གིར་ཕྱིན་རེད། ང་རང་སྐྱེ་དམན་གྱིས་གཏོང་མི་ཙམ་གྱིས་ཁོ་རང་ལ་ཡ་འདུག་སེ་ཞལ་འདེབས་ཕུལ་ཤག། དེ་མ་ཡིན་པའི་གི་ཨ་ནི་ཅིག་ང་རང་ཚོ་ས་གནས་སྦ་སར་ནང་ལ་ཡ་ཅིག་ ཁྱིམ་ཚང་སོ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 ་གི་ཨ་ནི་ཅིག་སོ་སོའི་གི་ཡོང་སྒོ་ལ་དཔག་པའི་གི་ཚང་མས་གི་ཨ་ནི་འདུག་ཞལ་འདེབས་གནང་ཤག་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ཨ་ནི་ཅིག་གི་སོ་སོ་སེམས་པ་ནས་འདུག་ཞལ་འདེབས་ག་ཚོད་ཕུལ་བ་ཡིན་ན་ཐུགས་ཁོ་ལ་མང་ཉུང་ཡོད་མ་རེད་བ། ཁོ་ཅིག་སེམས་པ་ནས་ཅིག་ཕུལ་བཞག་དུས་ཙམ་པ་ལ་ཕར་ཕྱོགས་ངོས་ཀྱི་འགྲོ་ས་དེ་ནོར་མེད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཚང་མ་ལ་ཡ་ཅིག་ཨ་ནི་དགེ་བའི་གི་ཁོ་ལས་ལ་ཡ་ཕ་གི་བེད་སྤྱོད་གཏང་གི་ཡོད་དུས་ཙམ་པ་ལ་ཨ་ནི་འདི་ཁོ་སྤྱི་པ་ལ་ཕན་ཡོན་ཅིག་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ད་ལན་མང་པོ་ཞུ་མ་དགོས་པ་བྱས། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་དེ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་རོགས། གལ་སྲིད་རྣམ་པ་ཚོ་ཡང་ངེད་ཀྱི་བརྙན་ཐུང་དེ་རྣ་བར་འགྲོ་བ་ཡིན་ན་ཨ་ནི་མཆན་སྐྱོན་ཡས་དང་དགའ་རྟགས་སྐྱོན་ཡས་དང་ཨ་ནི་ཚོགས་ཞུགས་གནང་ཡས་དེ་ངེས་པར་དུ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ག་རང་ཡིན། ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. རྣམ་པ་ཚང་མ་ལ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ཕེབས་པ་དང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ང་ཚོ་རི་ཀོན་དགོན་པ་ལ་ཡ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་གི་ད་ལྟ་ང་ཚོ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཚར་ཟིན། ཨ་ནི་ད་སྐབས་དེ་དུས་ང་རང་ཚོ་དེ་དཔེ་ཡག་པོ་གྲུབ་སོང་། ཚགས་ཚུད་པོ་འཁྲུངས་སྐར་གྱི་མཛད་སྒོ་དེ་ཚོ་དཔེ་ཡག་པོ་གྲུབ་སོང་། ཞལ་ལག་དེ་ཚོ་དཔེ་ཡག་པོ་བཏང་ཤག་དཀར་སྐྱོང་ཞལ་ལག་ཨ་ནི་དངོས་གནས་ད་ཡིད་དགའ་དགོས་ཡས་ཅིག་ལ་ད་ལྟ་ང་རང་ཚོ་ད་བླ་མ་བློ་བཟང་ལགས་ཕལ་ཆེར་ད་མ་མཁྱེན་མཁན་ཡོད་རྒྱུ་མ་རེད། ང་རང་འདྲ་བོ་ཡིན་ན་དངོས་སུ་ད་རེས་ཚར་དང་པོ་མཇལ་སོང་རོ། ཡིན་ན་དྲ་རྒྱ་ནང་ལ་ད་ང་རང་གིས་མང་པོ་མཐོང་སོང་། བླ་མ་ལགས་ཀྱིས་དངོས་གནས་འདི་སྡེ་བ་ལ་ཅིག་ནེ་པཱལ་ཁག་སྡེ་བ་ལ་སྐྱོ་བོ་ལ་རོགས་པ་བྱས་རེད། ཅིག་གི་མི་སྙིང་རྗེ་ཉམ་ཐག་དབུལ་པོ་དེ་ཚོ་ལ་ཡ་ཅིག་ག་རེ་ད་ཟས་སྦྱིན་པ་བཏང་ཡས་རེད། དེ་འདྲའི་ཐོག་ལ་ངས་བརྙན་ཐུང་དཔེ་མང་པོ་མཇལ་སོང་། ད་ད་རིང་དངོས་སུ་བླ་མ་ལགས་འདུག་མཇལ་དུས་ཙམ་པ་ལ་ནི་ངེད་ཀྱིས་བླ་མ་ལགས་ལ་ནི་ཅིག་བཀའ་འདྲི་ཞུ་ཡས་ཆེད་དུ་ལ་ཡ་ནི་དུས་ཚོད་ཁྱུག་གནང་ཐུབ་རེད་པས་ལབ་པ་ནང་བཞིན་བླ་མ་ལགས་ཀྱིས་ཞལ་བཞེས་གནང་སོང་བ། དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡས་ཡིན། ཨ་ནི་བླ་མ་བློ་བཟང་ལགས་ལ་ད་ཐོག་མར་ངེད་ཀྱིས་ག་རེ་ཞུ་ཡས་ལབ་ན། བླ་མ་བློ་བཟང་ལགས་ཀྱིས་ད་འདི་སྤྱི་བཏང་ནས་སོ་སོ་གི་ཅིག་གི་དབུལ་པོ་ཚོ་ལ་ཡ་ཅིག་རོགས་པ་བྱེད་ཡས་དང་སྦྱིན་པ་བཏང་ཡས་དང་། ད་སྤྱི་བཏང་ང་རང་ཚོ་བོད་པའི་གི་གཤིས་ཀ་ནང་ཁོ་རང་ལ་ཡོད་རེད་བ། ཡིན་ན་ཡང་ཅིག་དམིགས་བསལ་གྱི་འདི་སྐོར་ལ་ཡ་ཅིག་ཐུགས་ཁུར་གལ་ཆེན་དངོས་སུ་དང་དུ་བླངས་ནས་ཅིག་བྱེད་ཡས་ཅིག་ཡོད་རེད། འདི་གི་ཨ་ནི་ད་ག་ལབ་དགོས་རེད། ད་ཅིག་གི་སོ་སོ་གི་སེམས་ཤུགས་ལབ་དགོས་རེད་བས། ཨ་ནི་ཡང་འདི་རྒྱབ་ལྗོངས་འདི་གཙོ་བོ་འདུན་པ་འདྲ་བོ་འདི་བླ་མ་ལགས་ཀྱིས་འདི་ཐོག་ལ་བྱེད་ཡས་འདི་གི་ག་བ་ནས་སླེབས་སོང་ཟེར། ད་འདི། ལགས་རེད། ད་སྤྱི་བཏང་ད་ཅིག་ང་རང་ད་སྔ་མོ་ཡིན་ན་བོད་ལ་བསྡད་དུས་ཡིན་ན་ད་མི་ཚང་སྐྱོ་པོ་དེ་འདྲ་རེད། མི་ཚང་སྐྱོ་པོ་དེ་འདྲ་ཡིན་དུས་ཙ་ན་ད་དེ་དུས་སྐབས་དེ་དུས་དཔེར་ན་ལྷམ་ཀ་ལ་རྐང་པ་ལ་ཡ་ལྷམ་ཀ་ཡག་པོ་གོན་ཡ་ཡོད་མ་རེད། ཨ་ནི་མཚམས་མཚམས་ལ་ག་རེ་བྱེད་ཀྱི་རེད་ཟེར་ན་ང་ཚོ་ལུག་གི་བལ་དེ་འདྲ་རྐང་པ་དཀྲིས་ནས་དེ་འདྲ་བྱས་ནས་འགྲོ་མཁན་ད་མི་ཚང་སྐྱོ་པོ་དེ་འདྲ་རེད། དངོས་གནས་ཟས་རིགས་ཐོག་ལ་ཡ་ཧང་སང་ཡ་སྐྱོ་པོ་རེད། ཨ་ནི་དེ་འདྲ་བྱེད་དུས་སོ་སོ་ཅིག་སྐབས་དེ་དུས་ལྟས་ངན་བྱུང་ན་སེམས་པ་སེམས་གཏིང་ནས་དགའ་གི་འདུག་ག་མི་དེ་འདྲ་གི་ཚུར་ཡག་པོ་བྱེད་མཁན་དེ་འདྲ་བྱུང་སོང་ན་དཔེ་སེམས་གཏིང་ནས་དགའ་གི་འདུག་ག་རེད་བ་ལགས། ཨ་ནི་དེ་བྱེད་དུས་ད་འདི་ཅིག་ད་སོ་སོ་གི་ཅིག་བསམ་བློ་འཁོར་ས་དེ་ཅིག་རེད། ཨ་ནི་གཉིས་ནས་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ཡང་ས་ག་དུས་ཡིན་ནའི་བཀའ་གནང་ནས་གང་ལྟར་སེམས་པ་བཟང་མ་བྱེད་གསུང་གི་འདུག་ཨ། ཨ་ནི་སེམས་པ་བཟང་མ་བྱེད་མ་བྱེད། ཨ་ནི་ལྷག་པར་དུ་ཡ་ཨ་ནི་ནང་པའི་ཆོས་པ་ཚོ་གི་ད་ནང་སེམས་ཀྱི་ཐོག་ནས་དངོས་གནས་དྲང་ནང་ཆོས་འདི་ད་འགྲན་ཟླ་བྲལ་བ་རེད། དེ་ཡིན་ནའི་ཕྱིས་ཀྱི་ད་ཅིག་མི་ལ་ཡ་སྦྱིན་པ་བཏང་ཡས་ད་ཡེ་ཤུ་གི་དེ་ཚོ་ལ་དཔེ་ལྟ་གསུང་གི་འདུག་ང་སྔ་མོ་དེ་འདྲ་བཀའ་སློབ་ཞེ་པོ་གནང་ཡོད་རེད། ཨ་ནི་དེ་འདྲ་གསུང་དུས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་སྐུ་མདུན་བཀའ་སློབ་མང་པོ་དེ་ངས་བལྟས་དུས་རང་བཞིན་སེམས་ལ་འགྱུར་བ་སླེབས་ཀྱི་འདུག་ཨ། ཨ་ནི་དེ་འདྲ་བྱས་ནས་ད་སོ་སོའི་ལག་ལེན་ལ་བཏང་བྱས་ད་སྔས་མ་ད་རྒྱ་གར་ལ་བསྡད་དུས་ན་2000གི་ལོ་ལ་ཡ་གུ་ཇི་ར་ཏ་ལ་ཡ་ས་ཡོམ་བརྒྱབ་རེད། ཨ་རེད་རེད། དེ་དུས་ཙམ་ཟླ་བ་གཅིག་ལྷག་ སུ་ན་མི། གུ་ཇི་ར་ཏ་ལ་བསྡད་རེད། ད་ག་ནང་བཞིན་ཡང་རྒྱ་གར་ལྷོ་ཕྱོགས་ལ་2001ལོ་སུ་ན་མི་བརྒྱབ་སོང་ང་། ལགས་སེ། དེ་དུས་ཙམ་ན་ཡང་ང་ཚོ་ཟས་རིགས་བཀྲམ་ག་འགྲོ། དེ་ནས་དེ་འདྲ་ད་ཁོ་རང་དེ་འདྲ་དེ་ནས་ཅན་རྩོམ་རེད། ད་དེ་ནས་དེ་ང་ཚོ་ཕྱི་རྒྱལ་ལ་ཚུར་སླེབས་ནས་ཡང་དེ་རང་བྱས་ཕྱི་རྒྱལ་གྱི་སྤུ་གུ་ཅིག་དཔེར་ན་སྤུ་གུ་ད་ངས་ནམ་རྒྱུན་ནས་མཁྱེན་གྱི་ཡོད་ཀྱི་རེད། འཇར་མ་ནི་སྤུ་གུ་ཅིག་གད་སྙིགས་ནང་ནས་གད་སྙིགས་ཟ་བཞིན་པའི་སྐད་དུ་ལས་ མཐོང་སོང་། ངས་མཐོང་སོང་། ངས་དེ་འདྲ་ཅིག་ཁོ་ལ་ཡ་ལམ་ཁ་བསྟན་ནས་ཅིག་སྒོམ་བསླབ་ཡས་རེད། ཁོ་གི་ཨ་ནི་ཁོ་ལ་ཟས་རེད། ཟས་ཀྱི་ཐོག་ནས་རོགས་པ་བྱེད་ཡས་དེ་འདྲ་ཅིག་ཁོ་སེམས་ཁམས་དཀའ་ངལ་ཞེ་པོ་ཅིག་འཕྲད་ར། ད་དེ་ཁོ་ཁྲག་ཁྲག་ཅིག་བཟོས་ནས་དེ་ད་འཛམ་བུ་གླིང་གི་ཉུ་སི་ཟེར་མ་གསར་འགྱུར་མང་པོའི་ནང་ཐོན་ར། ད་དེ་གི་ཅིག་གི་དེ་བྱེད་དུས་མི་མང་པོས་ཅིག་འགའ་ཤས་ཀྱི་དངོས་གནས་ཅིག་ད་ཡེ་ཤུ་ཆོས་ཁས་ལེན་མཁན་དེ་ཚོ་ཡིན་ན་God bless you ཟེར་མཁན་ད་སྙིང་རྗེ་ཞེ་པོ་ཅིག་འགའ་ཤས་ཀྱིས་ད་ཅིག་བྱང་ཆུབ་སེམས་དཔའ་ཟེར་ཅིག་ལབ་དེ་ད་ནང་ཆོས་ཆེན་དེ་འདྲ་ལབ་ཀྱི་འདུག་ཨ། ཡིན་ནའི་ད་སོ་སོ་བྱང་ཆུབ་སེམས་དཔའ་ད་གང་ཡང་མ་རེད་ང་། ད་ཡིན་ནའི་ཅིག་སོ་སོ་ཉམས་ལེན་དེ་ལ་ བྱེད་ག་ར། ད་ཉམས་ལེན་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་ལ་ཡ་ནི་གཅིག་དང་པོ་ད་གཞན་གྱི་སྡུག་བསྔལ་དང་དུ་ལེན་དགོས་དུས་ཙམ་ན་ད་ཡ་ང་བ་མང་པོ་མཐོང་དུས་ཨ་ནི་ང་རང་དེ་འདྲས་ད་ནམ་རྒྱུན་ནས་རྡོ་རྗེ་གདན་ད་ལྡི་ལི་གི་ཟམ་པའི་འོག་དེ་བ་ཡང་ཀམ་པ་ལི་ཅིག་སྤྲད་ཡ་དགུན་ཁ་གནམ་གཤིས་གྲང་ང་དེ་འདྲ་ལ་འོང་དེ་འདྲ་སྤྲད་མྱོང་། ཨ་ནི་ད་ག་ནང་བཞིན་དེ་ད་རྡོ་རྗེ་གདན་དེ་བ་རོགས་པ་བྱེད་ཡས། ཨ་ནི་ད་ག་ནང་བཞིན་མོན་པ་ཏྲ་གཞིས་ཆགས་ལ་ཡང་སྤུ་གུ་དགུ་ཆེན་རྒྱོབ་བོད་པ་མི་ཚང་གཅིག་ལ་ཀེམ་དང་པོ་ཡིན་པ་ཡོད། སྤུ་གུ་དགུ་ཅན་རྒྱོ་གཅིག་ལ་ང་ཚོས་ཁང་པ་རྒྱག་རོགས་བྱེད་ལ་ཡང་རོགས་པ་བྱེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡང་རོགས་པ་བྱེད་ནད་པ་དེ་འདྲ་བྱས་ནས་ཨ་ནི་ཡང་ངས་སྐབས་དེ་དུས་ཙམ་ན་ཝི་ཅཱ་ཏྲ་གི་ནང་ལོགས་ལ་ད་མི་ལ་རོགས་པ་རྐྱང་རྐྱང་བྱེད་ཡས་འཇིགས་སྐྱོབ་ཚོགས་པ་ཟེར་མཁན་གཅིག་བཙུགས་རེད། ད་དེ་ནང་ལ་བོད་པ་ཨ་རི་ནས་འཛུལ་རེད། ཁེ་ན་ཌ་ནས་ད་ག་ས་ག་ནས་སུད་སི་རེད། ག་ས་ག་ནས་བོད་པ་དེ་འདྲ་དེ་ནང་འཛུལ། ཁོང་ཚོས་བཤད་འདི་དེ་རྒྱ་ཨ་འདི་ནས་ད་རོགས་པ་བྱེད་ཡ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ངས་ཀྱི་ད་དམིགས་བསལ་གྱི་ད་ནད་ཡམས་གོ་དུས་སོ་སོ་མར་དངོས་སུ་ཐོན་རྗེས་རྒྱ་གར་ནང་ལོགས་ལ་ཡ་ནད་ཡམས་རྒྱུ་ཞེ་པོ་ཅིག་བྱུང་ར། ད་དེ་དུས་ཙམ་ན་རྡ་རམ་ས་ལ་ཡ་ད་མ་གི་ནོར་བུ་གླིང་ཁ་ནས་ཡ་གི་TCVབར་དུ་བོད་པ་5000ཙམ་ཅིག་ལ་ག་ད་རྩམ་པ་བཀྲམ་ནས་རྩམ་པ་བཀྲམ། ད་དཀའ་ངལ་ཆེ་དཀའ་དུས་ལ་ཁོ་རྒྱུ་ཆེ་ཆུང་མེད་ཚང་མ་ད་དེ་ཚོའི་ཟས་ཉོ་གར་འགྲོ་ན་ཞེད་སྣང་གི་དེ་ཡོད་ལ། རེད་བ་ལ། གཙང་མ་ཅིག་འགྲོ་ཡི་ཆོག་གི་མ་རེད། དམ་དྲག་ཡོད་རེད་བ། དམ་དྲག་ཡོད་མ། ད་ང་དེ་འདྲའི་དང་བླངས་རང་བྱས་ནས་ག་ད་དཀོན་མཆོག་བཀའ་དྲིན་གྱིས་ན་མ་བྱུང་། ད་ག་ནང་བཞིན་ཕུང་པོ་ཡང་མིའི་ཕུང་པོ་མི་གྲོངས་ཀྱོག་གི་ཕུང་པོ་ཡར་མར་དབོར་ཡས། སྨན་ཁང་ནང་ནས་ཡར་ལེན་ཡས། ད་ག་ནང་བཞིན་དུར་ཁྲོད་ལ་བསྐྱལ་ཡས། ཨ་ནི་སྨོན་ལམ་རྒྱག་ཡས། ཨ་ནི་ཡང་ནད་པ་དེ་འདྲ་ཡོད་ན་ཟས་སྐྱེལ་ག་ལ་འགྲོ། ཨ་ནི་ཁ་རས་སྐྱེལ་ག་ལ་འགྲོ། ད་དེ་བ་སི་ན་ད་ཙན་ཚང་མ་སྐྱེལ་ག་འགྲོ། དེ་འདྲ་བྱས་ནས་ད་ག་འདྲ་ལོ་2་མ་ཟིན་ཙམ་དེ་འདྲ་བྱས། ལོ་2་མ་ཟིན་ཙམ་ཅིག་རྒྱ་གར་ནང་ལ་ཨ་ནི་གཞིས་ཆགས་མང་པོ་ཅིག་ལ་ཡ་སྒོར་མོ་ཁྲི་རེ་རེ་རེ་བཀྲམ། ད་དེ་ཚོ་ང་པ་དེ་ཞལ་འདེབས་དེ་འདྲ་ཡོང་རྒྱུ་རེད་ང་ལ། སོ་སོ་གང་བྱུང་བ་དེ་རིང་སླེབས་ན་སང་ཉིན་བཀྲམ་བཞག་དེ་རིང་སླེབས་སོང་ན་སང་ཉིན་བཀྲམ་བཞག་དེ་འདྲ་རྐྱང་རྐྱང་བྱས་ནས་བསྡད་རེད། ཨ་ནི་2001གི་སྤྱི་ཟླ་11ནང་ལ་ངས་ད་ཝི་ས་གི་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། ཨ་ནི་ང་ད་ཕྱི་རྒྱལ་མི་གཅིག་གི་ཝི་ས་ཡོད་རྒྱུ་ཚང་མ་མར་ཐོན་ག་ཡོད་ལབ་རེད། ང་ཨིན་ཇི་པ་སེ་དེ་ཨིང་ལན་པ་སེ་ལ་མར་ཐོན་ནས་བལ་ཡུལ་ལ་རོགས་པ་བྱས་རེད། ད་བལ་ཡུལ་ལ་སྤྲད་ནས་ས་མཚམས་ཁག་དེ་ནས་ཡ་ཨ་ནི་དང་པོ་དེ་ལ་ཡ་ངས་ག་རེ་བྱས་ཡོད་ཟེར་ན། རྐང་པ་མེད་རྒྱུ་གཅིག་ལ་རྐང་པ་བཀར་ཡོད་རེད། རྐང་པ་བཀར་ཁོ་ལ་ཡ་ཤིང་གི་ཁང་པ་བརྒྱབ། སྐྱོ་བོ་ཞེ་པོ་འདུག་གནས་སྟངས། ཨ་ནི་ཤིང་ཁང་བརྒྱབ། ཨ་ནི་ད་ག་ན་ད་དེ་ཚོ་བོད་པའི་རིགས་རྐྱང་རྐྱང་རེད་ཤག་རེད་བ་ལ། སྐྱིད་གྲོང་གི་དེ་ནས་རིགས་རེད་འདུག་ཨ། དེ་འདྲ་ཨ་ནི་ད་ག་ནང་བཞིན་ད་དེ་ནས་ལྕགས་ཐབ་མང་པོ་སྤྲད། མི་མང་པོ་ལྕགས་ཐབ་སྤྲད། ཀམ་པ་ལི་དེ་འདྲ་གི་ཉལ་ཆས་དེ་འདྲ་གི་གྲོ་ཞིབ་གྲོང་ཚོ་ཕལ་ཆེར་150དེ་འདྲ་བྱོས་ས་རེད། གྲོ་ཞིབ་ཀི་ལོ་10་ན་ཅིག་སྤྲད་རེད། ཚང་མ་ལ་དེ་འདྲ་བྱས་ནས་ངས་ཁྱེར་འགྲོ་ལ། ཨ་ནི་དུག་ལོག་ཡ་ཞེ་པོ་ཁྱེར་ཡོད་ལ། ཨ་ནི་དེ་འདྲ་ཁྱེར་སྤྲད། ཨ་ནི་དེ་ནས་ཁོང་ཚོའི་དེ་ནས་ཨམ་ཅོག་སྙིང་རྗེ་དང་ད་སྨན་ཁང་བསྟེན་མ་ཐུབ་བྱས་འགྲོ་སོང་བཏང་མ་ཆོག་ཨམ་ཅོག་འོན་པ་དེ་འདྲ་གསུམ་རེད་བྱས། ད་ཁོང་ཚོ་ཨམ་ཅོག་མ་དགོས་བྱས་དཀའ་ངལ་ཞེ་པོ་སྤྲད། ལྷག་པར་དུ་ལོ་15་16རེད་བཞག་ནི་སློབ་གྲྭ་འགྲོ་ན་ཨམ་ཅོག་མ་དགོས་ན་ད་ཤེས་ཡོན་ཡོད་མ་རེད་བ་ལ། ག་བྱས་ནས་བཞུགས་སླེབས་ར། དེ་ནི་ཁོང་ཚོ་སྙིང་རྗེ་ད་སྨན་བཅོས་བྱེད་དུས་ཡང་འགྲོ་སོང་བཏང་ཡས་ཡོད་མ། ཨ་ནི་དེ་འདྲ་རོགས་པ་བྱས་ནས་ངས་ཀ་ཐ་མན་གྲུ་མར་ཁྲིད་ཡོང་། སྨན་ཁང་བརྟག་དཔྱད་བྱས། གཤག་བཅོས་བྱས། སྨན་བཅོས་བྱས། ད་དེ་རིང་ཁ་སང་ཨམ་ཅོག་ཐང་ཐང་ཆགས་ཡོད། དཔེ་ཡག་པོ་རེད་བ་ལ། ཨ་ནི་ད་ག་ནང་བཞིན་ད་ག་རེ་བྱས་ཟེར་ན། མཁལ་མ་མེད་མཁན་ཅིག་བསམ་གཏན་གླིང་གི་སྐུ་ཞབས་རེད། བལ་ཡུལ། ལོ་22རེད། ད་ཁོ་ལ་ཡིན་ན་ཆ་བཞག་ན་མཁལ་མ་གཉིས་ཆ་ཡོད་མ་རེད། ཉལ་སའི་ནང་ལ་དེ་འདྲ་བསྡད་ཡོད་རེད། གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཡང་བསྡད་ཤག་ཨ་ནི་ངས་ཀྱི་རྒྱ་གར་སྒོར་མོ། རྒྱ་གར་ས་ནེ་པ་ལི་སྒོར་མོ་འབུམ་18 19གང་ལྟར་སྨན་ཁང་གི་འགྲོ་སོང་བཏང་། ཡོངས་རྫོགས་གཤག་བཅོས་བྱས་ནས་ཡ་ད་དེ་གང་ལྟར་དང་པོ་ཡིག་ཆ་མང་པོ་བཟོ་དགོས་འདུག་ག་ནེ་པ་ལི་གཞུང་ཁྲིམས་ལ། ཁོ་རང་གི་ཨ་མ་དེའི་མཁལ་མ་སྤྲད། སྟབས་ཡག་ནས་གཤག་བཅོས་ལམ་ལྷོང་བྱུང་། ཨ་མ་དྲག་ཨ་མ་གྲོང་གསེབ་ལ་ལོག་དཔེ་ཡག་པོ་བྱུང་རེད། ཁོ་རང་ཡང་དྲག་ད་དེང་སང་སློབ་སྦྱོང་བྱས་བསྡད་ཡོད། ཁོ་གཅིག་མཁལ་མ་ཐང་ཐང་བཟོས། ཨ་ནི་ད་ག་ནང་བཞིན་ཀེན་སར་ནད་པ་གཅིག་ཡང་ལོ་2ཙམ་ཅིག་བར་དུ་ཉལ་སའི་ནང་ལྷག་ནས་དཀའ་ངལ་འཕྲད་དགོས་དུས། ད་དེ་ཡང་ངས་དེ་འདྲ་སྦྱིན་བདག་བཙལ་དེ་ཡུལ་གྲུ་ནང་ལོགས་ལ་ཡོད་རེད། འདུག་འདུག་ལ། བ་དེ་འདྲ་བྱས་ནས་ད་ད་ལྟ་ཁོ་ལ་ཆ་བཞག་པ་ཡིན་ན་ད་ངས་འབུམ་15 16པ་ཐབས་ཤེས་ག་ས་ག་བཏང་ཡང་ངས་ངོ་ཤེས་པ་གྲོགས་པོ་ཅིག་ཡོད་རེད། ཁོ་རང་བཀྲ་ཤིས་དབང་ཕྱུག་ཟེར། ཁོ་རང་གིས་ཡང་ཐབས་ཤེས་གཅིག་དང་ངས་ལབ་བྱས་ཁོ་རང་ང་གིས་དེ་མཐོང་བྱས་ཡོང་བྱས། ཨ་ནི་རྒྱབ་སྐྱོར་གནང་ཡང་ཨ་རི་ད་དེ་བར་འདི་བྱས་ཁྱོན་བསྡོམས་300,000་ལྷག་ཙམ་ཁོ་ལ་འགྲོ་སོང་གནང་། དཔེ་ཡག་པོ་རེད་བ། སང་དྲག་ཕྱིན་ད། དཔེ་ཡག་པོ་རེད་བ། ཀེན་སེལ་དེ་པ་སང་དྲག་ཕྱིན་ནི་ཁ་ལག་ལོ་2་ཁ་ལག་དེ་ནས་སྤྲད་དགོས་ཁ་ནས་ཟ་ཡོད་མ་རེད། ད་ད་ལྟ་སང་དྲག་ཕྱིན་དྲག་ནས་ཁོ་རང་ཐང་ཐང་ཆགས་ནས་ཁོས་ད་དུང་ངའི་བཀྲ་ཤིས་དབང་ཕྱུག་ལགས་ལ་ག་རེ་ལབ་འདུག་ཟེར་ན། ང་པ་ད་ཁོ་གི་གོ་ད་ཁོ་ནང་པ་མ་རེད། ཧིན་དུ་རེད། གོ་ཏྲུ་ཡིན་ཞུ་བོ་ཆེ། རེད། གོ་ཏྲུ་ངའི་གོ་ཏྲུ་ལས་སུ་སི་ག་དུས་ནས་དགའ་སྣང་ཅིག་འདུག་ས། སྙིང་རྗེ། ངའི་གོ་ཏྲུ་ཡིན་གོ་ཏྲུ་ཡིན་སི་ད་ཁོ་པ་ཞུ་བོ་ཆེ་དེ་རེད་བ་ལ། ད་དཀོན་མཆོག་གསུམ། ཡིན་ནའི་ད་མི་ཤི་ནས་ཡར་གསོས་ཡོད་པ་འདྲ་ཞིག་རེད་བ། ཁོ་རང་ལ་ད་ལྟ་ངས་ད་ནང་ཆོས་ཀྱི་དེ་ད་ཁོ་ནང་ཆོས་ལ་ཡང་ཉམས་ལེན་བྱེད་ས་རེད་བསམ་བསམ་འདུག་འགྲེལ་བཤད་རང་རྒྱག་ག་བསམ་གི་འདུག་ལགས་སེ། དེ་ཚོ་ནང་ཆོས་ཀྱི་དོན་སྙིང་པོ་དེ་ཚོ་དེ་ཤེས་པ་ཡིན་ན་ཁོ་རང་ཡིན་ད་ཉམས་མྱོང་དོན་མ་འོངས་པ་ལོ་ཆུང་ཆུང་རེད་ཡང་། རེད་བ། ཡང་གཞན་པ་ལ་ཡང་གཞན་དོན་རོགས་པ་བྱེད་སྲིད་པ་ལ། བྱེད་སྲིད་ཀྱི་རེད་བ་ལ། འདི་འདྲ་རང་ཅིག་བྱས་ཨ་ནི་ད་ག་ནང་བཞིན་ད་སྤུ་གུ་ཡང་ད་རེས་ཁ་སང་དགོན་པ་ནས་ཐོན་སྙིང་རྗེ་ལོ་18་19་ནས་ཨ་ནི་ཡ་འདི་དགོན་པ་ནས་ཐོན་ཚར་དུས་ད་ཡ་གྲྭ་པའི་ཁོངས་ལ་མེད་མ་མི་སྐྱ་ཁོངས་ལ་མེད། ད་སྙིང་རྗེ་པ་ར་དེ་ལྷག་དེ་ཉིད་རིགས་ཅིག་འདུག་ཨ་འདི་འདྲ་ལ་ཡང་ངས་ཀོ་ཕི་སྦྱང་ག་བཅུག་ནས། ཀོ་ཕི་ཕིས་དེ་ངས་སྤྲད། ལགས་ལགས། ཕ་གིར་ད་ལྟ་ཀོ་ཕི་སྦྱང་ས་བཅུག་དེ་ཀོ་ཕི་སྦྱང་ག་སྤུ་གུ་མང་པོ་ཀོ་ཕི་སྦྱང་ག་བཅུག་འགའ་ཤས་ལ་ཡང་སུ་ཇི་སྦྱང་ག་བཅུག་ཨ་ནི་འགའ་ཤས་ལ་ཡང་དེ་ཀེག་དེ་འདྲ་སྦྱང་ག་བཅུག་ལགས་ལགས་ལགས། འགའ་ཤས་མི་ཀེག་དང་དེ་ཚོ་སྦྱང་ཅིག་ཐོན་ཡིན་ཚར་ནས་དཔེ་ལས་ཀ་ཡག་པོ་དེ་འདྲ་རག་ཤག་དཔེ་ཡག་པོ་རེད་བ། འོ་དེ་འདྲ་བྱུང་དེ་འདྲ་རང་བྱས་ཨ་ནི་དྭ་ཕྲུག་ཁང་ཅིག་ལ་ཡ་ད་ད་ལྟ་ཡིན་ན་ང་ཚོ་དྭ་ཕྲུག་ཁང་ཅིག་ལ་ཡ་རོགས་པ་རང་ཅིག་བྱས་ད་གང་ཐུབ་ཐུབ་ད་བྱས་ཏེ་ཨ་ནི་ད་ག་ནང་བཞིན་མཁལ་མ་མེད་སྐྱོ་སྤུ་གུ་བཅུག་ཨ་ད་དེ་ལ་རྟག་པར་རེ་ཞིག་ཡང་ང་ལས་རིགས་པེ་ཤ་སྤྲད་ག་འགྲོ། སྙིང་རྗེ། ཁོ་ལ་ཡ་མཁལ་མ་རག་མི་འདུག་ལོ་22་རེད། སྙིང་རྗེ། པ་ཕ་དེ་གྲོངས། ལོ་1་ཟིན་མ་ཟིན་ལ་ཡ་ཁོའི་མཁལ་མ་འཕྲོ་བརླག་འགྲོ། ཨོ་ཧོ། ཁོ་རང་ཀོ་ལེཇ་ཐོན། ད་དེ་འདྲ་བྱས་ད་ལྟ་ལྷག་བསྡད་ཡོད། ད་མཁལ་མ་རག་ཡོད་མ། ཨ་མ་དེ་མཁལ་མ་ནི་སྤྲད་ཡོད་མི་འདུག་ཨ་མ་དེ་ལ་ཡ་ལི་བར་དེ་འདུག་ག་ག་ས་གོ་ང་ཚོ་ཧེ་པི་ཊི་ཊི་ཟེར། ཧེ་པི་ཊི་ཊི་ཡོད་ན་མཁལ་མ་ སྤྲད་ཆོག་གི་མ་རེད་ལ། སྤྲད་མ་ཆོག་ད་སྙིང་རྗེ་ཉལ་སའི་ནང་ལྷག་བསྡད་ཡོད་རེད། ད་ངའི་ཐོག་ནས་རོགས་པ་ག་ད་དངུལ་ཐོག་ནས་ཁོ་ལ་རོགས་པ་བྱས་གཞན་དག་ག་གེ་མི་འདུག་ད། རེད་ལ་རེད་ལ། ཉལ་སའི་ནང་དཔེ་སེམས་པ་སྐྱོ་ཡ། ཁང་པ་དེ་ནང་ལོགས་སྒེའུ་ཁུང་ཡོད་མ་རེད། དེ་འདྲ་ཅིག་གནས་སྟངས་འོག་བསྡད་པ་རེད། ལགས་སོ། ད་ང་རང་དེ་ནས་ཕར་ཡོང་སྙིང་རྗེ་གྲོགས་པོ་གྲོགས་མོ་ངོ་ཤེས་པ་ཚང་མས་པེ་ཤ་སྟེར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 ་དེ་འདྲ་རྐྱང་རྐྱང་བྱས་ནས་ད་ཕར་ཕྱིན་ཡང་ཕར་ཕྱིན་ཡོད་སུ་འདུག་དཀའ་ངལ་ཅན་སུ་འདུག་ལགས་སོ། རོགས་པ་ཅིག་ག་རེ་བྱེད་དགོས་འདུག་དེ་འདྲ་རྐྱང་རྐྱང་རོགས་པ་བྱས་ནས་བསྡད་ཀྱི་ཡོད། དཔེ་ཡག་པོ་རེད། སེམས་པ་ཡི་སྐྱིད་པོ་འདུག་རེད་རེད། གྲོགས་པོ་ཡི་མང་པོ་རག་རེད་མང་པོ་རེད་ཞིག་རེད་རེད་རེད། སེམས་ལ་དཀའ་ཁག་མི་འདུག་ཁ་སང་དཔེར་ན་ཆ་བཞག་ན་སོ་སོ་ཕ་བལ་ཡུལ་ལོག་ག་ཚོད་བསྡད་རེད། པེ་ཤ་ལས་ཀྱི་འདུག་པ་ཚང་མ་རོགས་པ་བྱས་ཚུར་ཡོང་དུས་ངས་དཀོན་མཆོག་གསུམ་ཡིན། རྒྱ་ནེ་པ་ལི་སྒོར་མོ་2000་ཙམ་ཞིག་ལྷག་ཤག་ང་གནམ་ཐང་ནང་ལ་དེ་དེ་མ་ན་མི་འདུག་ད་ལྟ་2000་དེ་བསྡད་ཡོད། རེད་རེད་བ་ལ། དཀོན་མཆོག་དེ་ཡིན་གཙང་མ་བཏང་བཏང་ང་བཟོས་ཡིན། རེད་རེད་རེད་རེད། ཡང་མི་ཡང་བསྡད་ཡོང་དུས་ཡག་ཐག་ཆོད་རག་གི་འདུག་ཕྱི་རྒྱལ་རེད་ཨ་ཁྱོད་ལས་ཀ་ཡག་པོ་བྱེད་ཀྱི་འདུག་རེད། ཁྱོད་དྲ་རྒྱའི་ནང་ལ་མཐོང་སོང་། ཁྱོད་ཅི་བྱེད་ཅིག་བྱས་ལས་ཀ་ཡག་པོ་བྱེད་ཀྱི་འདུག་ཁྱོད་རང་དཔེ་རྗེས་སུ་ཡི་རང་ཡོད་ཟེར། ཡང་འགའ་ཤས་ཇ་བཏུང་ཡས་ཡིན་ཟེར། ང་ཇ་བཏུང་ཡས་ག་གི་དགོས་ཡ་མ་གྲྭ་པ་གྲྭ་རྐྱང་རེད། རེད། དངོས་གནས། རེད། ཡིན་ནའི་ད་སྐྱོ་པོ་དེ་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་བྱེད་ཐུབ་ན་ཡང་བསམ། ད་ངའི་མིག་དེ་མ་མཐོང་བ་དང་རྐང་པ་དེ་འགྲོ་མ་ཐུབ་ན་གཏན་བྱེད་ཡ་ཡོད་མ་རེད། དེ་བར་དུ་ད་ངས་ཅིག་གཞན་ཕན་གྱི་བསམ་བློ་རང་འཁྱེར་ནས་ད་ཅིག་མི་ལ་ཕན་ཐོགས་བྱེད་བསམ་ནས། དཔེ་ཡག་པོ་རེད། དེ་ད་ང་རང་གི་ཉམས་ལེན་རང་དེ་འདྲ་ཅིག་ཡིན། དེ་ཡང་ང་ཉམས་ལེན་ཡིན་ཟེར་དངོས་གནས་ཁུག་ཀྱོག་ཅིག་ལ་བསྡད་རྒྱུ་བྱུང་ན་ད་དེ་ལས་སྐྱིད། ཡོད་མ་རེད་ང་ཚོ་གསུང་ཡང་ངེས་མེད་གནས་ལ་རྩེ་གཅིག་སྒྲུབ་པ་ཡིས། ངེས་དོན་སྙིང་པོའི་ཉམས་ལེན་མཐར་སོན་པ་ཟེར་རྒྱལ་བ་རིན་པོ་ཆེ་སྔོན་མ་གསུངས་སོང་ག། ལགས་སོ། ང་རི་དྭགས་འཕན་མ་ནང་བཞིན་ཁུག་ཀྱོག་ཅིག་ལ་ཡ་སྒོམ་སྒྲུབ་ཉམས་ལེན་བྱས་ནས་བསྡད་རྒྱུ་བྱུང་ན་དེ་ལས་སྐྱིད་པ་མི་འདུག་ཟེར། ཡིན་ན་ཡང་བོད་མི་མང་དུས་ཚོད་དཀའ་ངལ་ཅན་གཉན་འཕྲང་ཅན་དེ་འདྲ་ཅིག་ངས་ཁུག་ཀྱོག་བསྡད་ན་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་མ་བཀའ་སློབ་གནང་སོང་ང་། རེད་བ་ལ། འདི་སེམས་ལ་བཅངས། ད་སོ་སོ་ཡིན་ན་ཡང་ད་ལྟ་ཐུབ་དུས་ཙམ་ན་ཅིག་བྱས་བསྡད་པ་ཡིན་ན་སོ་སོ་ལ་དཔུང་ཡོད་རེད། ནུས་པ་ཡོད་རེད། དྲང་པོ་བཤད་དགོས། ད་ནུས་པ་མེད་མཁན་ཅིག་ཡིན་ན་ཡང་བྱས་ན་ཀོ་དེ་བྱེད་ཐུབ་མ་རེད། ད་ང་ལྟ་བུ་ཆ་བཞག་ན་ད་ཅིག་དེ་པ་ཚང་མས་དགའ་པོ་བྱེད་ས་རང་བྱེད་དུས་དེ་ལ་བརྟེན་ནས་ཡང་ཡོང་གི་འདུག་དྲང་པོ་བཤད་ཡོང་པ་ནང་བཞིན་ཕར་བཏང་བྱས་ན་སེམས་པ་སྐྱིད་པོ་ཞེ་པོ་འདུག་རེད་བ་ལ། དེ་འདྲ་བྱས་བསྡད་དུས་མི་ཧ་ཧུ་གཡས་ལ་ཧ་ཧུ་གཡོན་ལ་ཧ་ཧུ། རེད། རྒྱབ་ལ་དགྲ་བསགས་མ་དགོས་སུ་གང་ལ། ལགས་སོ། མདོ་དབུས་ཁམས་གསུམ་ནས་དངོས་གནས་རོགས་པ་བྱེད་མཁན་འདུག་འོ་དེ་འདྲ་རང་བྱས་ནས། ལགས་སོ། སེམས་ནང་སྐྱིད་པོ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་སོང་བ། ད་བླ་མ་བློ་བཟང་ད་ག་ལེ་ཕྱག་ལས་གནང་གི་ཡོད། དྲ་རྒྱ་དང་དེ་བ་ནི་རྣམ་པ་ཚོ་གིས་གཟིགས་སྲིད་པ་རེད། ད་ད་རིང་ང་རང་དངོས་གནས་དམིགས་བསལ་གྱི་དགའ་བོ་བྱུང་། ཁོ་རང་དངོས་སུ་འདུག་ཟེར་ཡ་ཐུག་བྱས་ནས་ཁོ་རང་ལ་ཡ་འདུག་བཀའ་འདྲི་ཞུ་བའི་གོ་སྐབས་རག་པ། ཨ་ནི་གོ་སྐབས་རག་པ་ནང་བཞིན་ཁོ་རང་གིས་ད་གལ་སྲིད་ད་ལྟ་ཞབས་ཕྱི་ཞུ་རྒྱུ་གི་དཔེ་ཁོ་རང་མ་གསུང་བ་ཡིན་ན་གསུང་རྫོགས་ཡ་ཁོ་རང་མི་འདུག་རྣམ་པ་ཚོ་ཧ་གོ་གི་རེད། ད་ང་རང་ངོས་ནས་ བླ་མ་ལགས་ལ་ག་རེ་ཞུ་ཡོད་ལབ་པ་ཡིན་ན། ད་ལྟ་བླ་མ་ལགས་ད་ཅིག་མི་སྐྱོ་བོ་དང་དེ་ཚོ་ལ་རོགས་པ་བྱེད་དུས་ཙམ་པ་ལ་རྣམ་པ་ཚོ་ཕྱི་རྒྱལ་ཁག་ནས་རོགས་རམ་གནང་མཁན་དང་དཔལ་འབྱོར་ཐོག་ནས་རོགས་རམ་གནང་མཁན་དང་དེ་འདྲ་འདུག་བ། དེ་ཚོ་རྣམ་པ་ཚོ་ཡིན་ན་གང་མང་མང་ཨ་ནི་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། བླ་མ་ལགས་ཀྱིས་ཕྱག་ལས་འདི་འདྲ་ཡག་པོ་ཞིག་གནང་འདུག་དངོས་གནས་ང་ཚོའི་གི་དཔེ་གནང་དགོས་བསམ་ན་ཡང་ད་མི་ཟེར་མཁན་དེ་ད་ཅིག་དུས་ཚོད་དང་ཡང་ཅིག་ཕྱག་ལས་དང་དེ་འདྲས་ཀྱི་རྐྱེན་གྱིས་ཁྱད་པར་ཡོད་རེད། བླ་མ་ལགས་ལ་ཕྱག་ལས་མེད་པ་མ་རེད། ཡིན་ན་ཡང་ད་ལྟ་རྣམ་པ་ཚོ་གིས་ཁོ་རང་གིས་གསུངས་པ་ནང་བཞིན་རེད། ཅིག་གི་མི་ཟེར་མཁན་དེ་ཁོ་སྤྱིར་བཏང་གྲྭ་པ་ཅིག་ཡིན། ཁོ་རི་ཁྲོད་དབེན་པ་འགྲིམ་ན་འགྲིག་གི་རེད། ཡིན་ན་ཡང་ཕར་ཕྱོགས་ངོས་ཁ་ཡོད་ལག་ཡོད་ཅིག་སྙིང་རྗེ་གི་ཡུལ་གང་ཟག་ཅིག་མཐོང་དུས་ཙམ་པ་ལ་དེ་ལ་ཨ་ནི་དངོས་སུ་ཅིག་སྦྱིན་པ་བཏང་ཡ་ཡིན་ན་རེད། དངོས་སུ་ཕར་ཕྱོགས་ངོས་ལ་ཕན་ཐོགས་ཡོད། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཟེར་ན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ངས་ཞེ་པོ་ཞེ་པོ་ཞུ་ཐུབ་མ། ང་མི་སྐྱ་བོ་ཅིག་རེད། ཡིན་ན་ཡང་ད་ང་རང་གིས་མཐའ་དོན་ལ་ག་རེ་ཞུ་ཡིན། བླ་མ་ལགས་ཀྱི་ཕྱག་ལས་ག་རེ་སེམས་ཅན་གྱི་འགྲོ་དོན་ཆེད་དུ་གནང་བ་དེ་ལ་ང་རང་ངོས་ནས་ལམ་ལུགས་ཡོང་བ་དང་དེ་ལ་བར་ཆད་མ་ཡོང་བ་དང་ཨ་ནི་བླ་མ་སྐུ་གཟུགས་བདེ་ཐང་ཡོང་བའི་གི་ང་རང་ངོས་ནས་སྨོན་ལམ་རྒྱག་གི་ཡོད་ལབ་ནས་ཞུ་ཡ་ ཡིན། ད་ཡིན། ད་ཚོ་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ར། རེད་པ་ལགས། ད་ཁོང་གི་ཐུགས་རྗེ་བྱིན་རླབས་ད་ལྟ་བར་དུ་ང་ཚོ་འཛམ་བུ་གླིང་འདི་ན་ངོམ་ཡ་ཡོད་པ་དང་བོད་པ་དེ་གས་དེ་ལས་ནི་སྙིང་རྗེ་སྐྱེ་ཡ་གཙོ་བོ་དེ་ཁོང་གི་ཐུགས་རྗེ་བྱིན་རླབས་བརྟེན་སྙིང་རྗེ་སྐྱེ། ཁོང་གི་བཀའ་སློབ་ཉན། འདི་བོད་པ་ཚོས་ལག་ལེན་དང་དངོས་གནས་ང་ཧང་སང་ཡ་སོ་སོའི་སྐད་དེ་ཡ་སོ་སོའི་སྐད་དེ་ལས་རེད་དེ་སོ་སོའི་སྤུ་གུ་ཆུང་ཆུང་ལ་བོད་སྐད་གཙང་མ་རྒྱག་ཡ་དང་དེ་ རེད་པ་ལགས། དགའ་བ་སྐོང་གི་འདུག་དངོས་གནས། རེད་ལགས། ད་བོད་པ་ཅིག་ཡག་ག་ལྟ་ན་དེ་འདྲ་ཡག་པོ་མེད་པ་དེ་འདྲ་འདུག་ཡང་སྡུག་ག་ནི་ད་སྡུག་ག་རང་རེད། ད་ ཡོད་རེད། དེ་ད་ག་བ་ཡིན་ན་ ཡོང་གི་ར། སྤྱི་ཚོགས་རྒྱ་ཆེན་མོའི་ནང་དེ་འདྲ་ཡོང་སྲིད་པ་རེད། འོ་དེ་ཡིན་དུས་ད་གང་ལྟར་སེམས་ཅན་སུ་དང་སུ་ཡིན་ན་ཉེ་རིང་མེད་པ་ལྟ་དགོས་ཡ་དེ་ང་ཚོའི་ལས་འགན་རེད། དཀོན་མཆོག་གང་ཐུབ་ཅི་ཐུབ་ཅིག་ད། ལགས་སེ། སོ་སོ་སྤྱི་བཏང་ང་ཚོ་ཚང་མ་ཉེ་རིང་མེད་པ་ཡོད་མ་རེད། ད་སོ་སོའི་སྐྱེ་བོ་རེད། ང་ཚོ་མ་རིག་མུན་པས་བསྒྲིབས་ཡོད་རེད། དེ་ཡིན་ནའི་གང་ཐུབ་ཐུབ་གང་གསལ་གསལ་མཐོང་ཐུབ་པ་བྱས་ནས་ཕུགས་རྒྱང་རིང་པོའི་བསམ་བློ་བཏང་ནས་དངོས་གནས་གཞན་ཕན་བསམ་བློ་སྐྱེས་པའི་ཐོག་ནས་ད་དེའི་ནུས་པ་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས། ང་ཚོ་ད་སྒྲུབ་པའི་མཆོད་པ་ངོ་མ་འདི་རེད། རྒྱལ་བ་རིན་པོ་ཆེ་སེམས་པ་བཟང་བ་བྱེད་དུས་རྟག་ཏུ་གསུང་གི་འདུག་ཨང་། རེད་པ་ལགས། སེམས་པ་བཟང་བ་བྱེད་ཨ། སེམས་པ་བཟང་བ་བྱེད་ཟེར། ད་འཕགས་པ་སྤྱན་རས་གཟིགས་སྐྱེ་བ་ཕྱི་མ་འཕགས་པ་སྤྱན་རས་གཟིགས་ཀྱི་དངོས་གནས་རྗེས་སུ་འཛིན་ཡས་འདི་རེད། ད་སེམས་པ་བཟང་བ་བྱས་ན་རྗེས་སུ་འཛིན་ཐུབ་ཀྱི་རེད་དངོས་གནས། ད་རང་གིས་གཞན་ཕམ་ཡག་བསམ་བློ་འཁྱེར་བ་ཡིན་ན་ནི་ཨ་ནི་དུས་ནམ་ཡང་གང་ལྟར་སྐྱེ་བ་ཕྱི་མ་དང་ཕལ་ད་སྐྱེ་བ་དེ་ལས་ཕུང་ཡས་ཀྱི་ཉེན་ཁ་ཡོད། ལགས་སེ། འོ་དེ་འདྲ་བྱས་ན་ད་དཔེ་མི་སྲིད་དགའ་པོ་བྱུང་འདུག་ལགས་སོ། བླ་མ་ལགས། ཨ་ནི་བླ་མ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རེད་བ། ཡིན་ད་ཡིན་ད་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་སྨོན་འདུན་དང་བཅས་ཨ་ནི་ངས་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཐུགས་རྗེ་ཆེ། རྣམ་པ་ཚང་མ་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།